ཚོ་ཕུང་བྱེད་ཀྱི་རྩ་བ་རུ་ད་དེ་རང་གཅེས་པར་འཛིན་པའི་གཅེས་འཛིན། གཉིད་ལམ་ཚུན་ཆད་ལ་ཅིག་ང་ང་ཟེར་ནས་བསམ་བློ་བཏང་ནས་ང་སྐྱིད་པ་དང་ང་བདེ་བ་ཟེར་ནས་དེ་གིས་ཨེ་ནི་གཞན་སྡེ་ཁྱད་དུ་བསད་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་གཞན་སྡེ་ཁྱད་དུ་མ་བསད་ནས་གཞན་ཡལ་བར་དོར་བྱས་འགྲོ་བསྡད་ཀྱི་འདུག་དེ་གིས་རང་ཡང་ཕུང་གཞན་ཡང་ཕུང་དགོས་རེད། ད་དེ་ག་འཛམ་བུ་གླིང་འདི་སྒང་ལ་ད་འཁྲུག་པ་བརྒྱབ་བྱས་མི་ག་འདྲ་བསད་ཀྱི་འདུག་ག་དེའི་དེ་རང་གཅེས་འཛིན་གཞན་ཡལ་བར་དོར་གཞན་སྡེ་ཁྱད་དུ་བསད། རང་གི་ཨེ་ནི་ཅིག་ང་རྒྱལ་དང་ཅིག་རང་གི་དབང་དང་རང་གི་མིང་ལ་ཆགས་པའི་ཆགས་པ། དེ་ལ་མི་མཐུན་པ་བྱེད་མཁན་ལ་དཔེ་སྡང་བའི་ཞེ་སྡང་གི་བློ། ཕྲག་དོག་གི་བློ། ད་དེ་ཚོའི་གྲས་ཀྱི་ཨེ་ནི་ད་འཁྲུག་ཡོང་འདུག་ག་འཛམ་བུ་གླིང་འདི། ཧ་ལས་པ་ཅིག་གི་ད་སྐྱོ་པོ་ཞེ་པོ་ཅིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་བྱས་ཙང་རང་གཅེས་འཛིན་གྱི་ད་སྐྱོན་མཐོང་གཅིག་དང་ཨེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་ད་སེམས་བཟང་པོ་སྐྱེ་དགོས་ཡ་ད་དེ་རེད།